མེད་འདིར། ཆོས་ཀྱི་ཆོས་ཟེར་ཆོས་ཟེར་མཁན་དེ་ག་རེ་བཤད་དགོས་རེད་ཧ་གོ་གི་འདུག་བས། ཆོས་ཟེར་མཁན་དེ་གདམས་ངག་གི་མཆོག་ཚོགས་ལ་རྒོལ་བའོ་ཟེར་གོ་མ་མྱོང་བས་ཁྱོད་ཚོས། རེད་མ་རེད། གདམས་ངག་གི་མཆོག་ཚོགས་ལ་རྒོལ་བའོ་ཟེར་གོ་མ་སོང་བ་དེ། ང་འདི་ལ་ཁ་ཡ་བཤད་ག་འོང་མེད། ཁྱེད་ཅག་ག་ཡག་གོང་ས་བསྟན་པའི་དབང་ཕྱུག་རྫོགས་ཆེན་ཐོབ་ཡོད་གི། ལོ་30་ལ་སྒོམ་ཡོད་གི། ཨ་ཏོ། མཁན་པོ་ཨ་ཆུ་ཁ་ལ་མ་སོང་ན་ཁྱེད་ཅག་ག་རིག་པ་ཚེ་འཕེལ་ལ་ཕེབས་བསྡད་ཡོད་གི། ཆོས་ཉིད་ཟད་ས་ལ་ཕེབས་བསྡད་ཡོད་གི། ཉམས་གོང་འཕེལ་ལ་ཕེབས་བསྡད་ཡོད་གི། དེ་ནི་ཅི་དགོས་ཁོ་རེད། རིག་པ་ཚེ་འཕེལ་ཤ་སྟག་བ་རེད་ཟེར་ནས་ང་བཤད་དགོས་འདུག་དེ་ནི། བཤད་ན་ངས་བཤད་ཆོག་ཡ། འོ་འདི་ན་རིག་པ་ཚེ་འཕེལ་བ་10་ཡོད་གི། འདི་ན་ཆོས་ཉིད་ཟད་ས་ལ་ཆོས་གཉིས་ཡོད་གི། འདི་ན་ཆོས་ཉིད་མངོན་སུམ་པ་10་ཡོད་གི། ཉམས་གོང་འཕེལ་བརྒྱད་ཡོད་གི་ཟེར་འགྲོ་ཡ་འགྲིག་རོ། འགྲིག་ནི་རེད་དེ། དེ་འདྲ་བཤད་དགོས་ནི་རེད། དེ་ནི་ད་ཁ་ལན་ལོག་མ་འོང་། ཁྱེད་རང་ང་གཉིས་ཆོས་གྲོགས་རེད། ཆོས་གྲོགས་རེད། གྲོགས་པོ་གནང་ཡ་རེད། དེ་ཡིན་ན་ཆོས་ངའི་ཁྲི་ཐོག་ལ་བཞག་ཆོས་བཤད་ཟེར། ཆོས་བཤད་ཟེར་ཆོས་དེ་འདྲ་ཅིག་བཤད་དགོས་རེད་མ་གཏོགས་ཆོས་ཁ་བདེ་པོ་ཅོག་ནས་བཤད་ན་ཅི་ཕན་ཐོགས་འདུག་ད། རང་གི་རྒྱུད་ཀྱི་ཉོན་མོངས་པ་འདུལ་དགོས་རེད། གོ་སོང་ཨ། རང་གི་རྒྱུད་ཀྱི་ཉོན་མོངས་པ་དེ་འདུལ་དགོས་རེད། རང་གི་རྒྱུད་ཀྱི་ཉོན་མོངས་པ་དེ་མགོ་མནན་ཐུབ་དགོས་རེད། རང་གི་རྒྱུད་ཀྱི་ཉོན་མོངས་པ་དེ་དྲང་པོ་ལ་རི་མགོ་ལ་བསྡད་དེ་དེ་ཉོན་མོངས་པ་མེད་བསམ་བསམ་རེད་རྒྱུ་དེ་ཉོན་མོངས་པ་འདུལ་སོང་ཟིག་མ་རེད། དེ་རྐྱེན་དང་མ་འཕྲད་སོང་རེད། རྐྱེན་དང་མ་འཕྲད་ནས་ནུས་པ་མེད་སོང་རེད། རྐྱེན་དང་འཕྲད་པའི་གནས་སྐབས་ན་ལམ་སང་དེ་ན་ཧབ་སུ་སླེབས་ཡོང་གི་རེད། དེ་ཁྱེད་རང་ཚོ་ཧ་གོ་དགོས་རེད། ལོ་གཉིས་གསུམ་སུམ་ཅུ་ལ་ཁོང་ཁྲོ་ལངས་རྒྱུ་མི་འདུག་ཟེར་ན་ཁོང་ཁྲོ་ལངས་མཁན་མ་རག་རེད། ཁྲོ་སློང་མཁན་མ་རག་རེད། ཚིག་ངན་ཟེར་མི་མ་རག་རེད། སྐྲག་ལངས་ཤོར་སོང་རེད། ཁྱོད་ཚོ་རི་མགོ་ལ་བསྡད་བསྡད་གཉིས་ཀྱི་མྱི་ཐམས་ཅད་ཀྱིས་ཁྱོད་སྒོམ་ཆེན་ཡིན་ས་ཡོད་གི་སྐྱབས་སུ་མཆི་ཟེར་ཁྱོད་ཚོ་སྐྲག་ལངས་ཤོར་སོང་རེད། རྐྱེན་དང་འཕྲད་ཚེ་ཆོས་པའི་རང་མདངས་ངོམ་ཟེར་གྱི་དེ་རྐྱེན་དང་འཕྲད་དགོས་ཀྱི་ཡོད་རེད་མ་གཏོགས་ཁ་རོག་གི་འོང་གི་མ་རེད། གོ་སོང་། ཆོས་པ་ཟེར་མཁན་དེ་ཁ་རོག་ཅིག་ལ་ཆོས་པ་ཟེར་གི་མ་རེད། དགའ་སྡུག་ཡུལ་བཟང་རྐྱེན་བཟང་ངན་སྣ་ཚོགས་ལ་ཡུལ་ངེས་པ་མེད་པ་ལ་རྐྱེན་ངེས་པ་མེད་པ་དུས་ངེས་པ་མེད་པ་ལ་འདྲ་མི་འདྲ་གི་རྐྱེན་འཕྲད་ཡོང་གི་གནས་སྐབས་ན་ད་ཆོས་པ་རེད་འདུག་མི་འདུག་ལྟ་རྒྱུ་རེད་མ་གཏོགས་ཅིག་གི་ཁ་རོག་རི་མགོ་ལ་ལོ་30་བཞི་ལྔ་30་ཙམ་བསྡད་ཡོད། ད་ང་འདོད་ཆགས་ཞི་ཚར་ཟེར། ཞེ་སྡང་མེད་ཚར་ཟེར། ཞེ་སྡང་སྐྱེ་ཡུལ་མེད་ན་བཟོད་པ་སུ་ལ་སྒོམ་ཚུལ་གསུངས་མི་འདུག་ཨེ། ཁྱེད་ཅག་ངན་ལོང་ཤོར་འདུག་ངན་ལོང་ཤོར་ཟེར་ན་གོ། ཅི་ཟེར། ངན་ལོང་ཤོར་ཅི་ཟེར། ཁམས་པས་ཅི་ཟེར། འབྲོག་པས་ཅི་ཟེར། ཅི་ག་ཕན་ཐོགས་མ་རེད། དེ་འདྲ་ཆོས་པ་ཅིག་གིས། ཆོས་ཟེར་མཁན་དེ་ཁ་རོག་དེ་འདྲ་ལས་སླ་པོ་ཅིག་མ་རེད་ད། དཀའ་མོ་ཡིན་ནི་རེད་འོ། ང་ཆོས་པ་ཡིན་ཟེར་ཕོད་གི་མེད། ང་སྒོམ་ཆེན་ཡིན་ཟེར་ཕོད་གི་མེད། ང་ལོ་30་40་ལ་ཆོས་སྒྲུབ་ཡིན་ཟེར་ཕོད་གི་མེད། ངོ་ཚ་གི། དེ་རིང་རྒན་མོ་ཡག་པ་ཅིག་མཐོང་འོང་ན་འགྱེད་ལོང་ཡོང་། དེ་རིང་མི་གཅིག་གིས་ཁྱོད་ཁྲམ་པ་སྤྲུལ་ལོག་རེད་ཟེར་འོང་ན་ང་ཁོང་ཁྲོ་ལོང་ཡོང་། དེ་རིང་ཁྱོད་སྤྲུལ་དེ་ལས་ཀ་འདྲ་མེད་འོང་ན་གཉིད་ཁུག་འོང་གི། དེ་ལས་གཏི་མུག་ཟེར་ནི་རེད་ཡིན་ན། རྒན་མོ་ཡག་པ་ཅིག་མཐོང་འོང་ན་ངོ་ལ་ཡོང་རྟགས་ཅིག་བཟོས་ན་དེ་ལ་འདོད་ཆགས་ཟེར་ནི་རེད་ཡིན་ན། མ་དགའ་བ་ཅིག་ཐུག་འོང་ན་དེ་ལ་སྙིང་ལོག་སྙིང་སྟོང་བཏགས་ཏེ་ཁ་གི་ངན་པ་ཟེར་མ་ཕོད་ན་རྣམ་འགྱུར་ངན་པ་ཅིག་བསྟན་གི་འདུག་དེ་ལ་ཞེ་སྡང་ཟེར་ཡོད་ཀ། འོ་ད་དེ་ཚོའི་གི་མགོ་ལ་མར་འདོན་མ་ཐུབ་ཚར་དུས་ཆོས་པ་ཕ་རོལ་ཆོས་པ་མ་རོལ་ཆོས་པ། ཆོས་པའི་གཟུགས་ཙམ་ཅིག་གིས་དེ་ནི་དེ་རིང་ཁ་སང་འཛམ་བུ་གླིང་འདི་མིང་ཙམ་ཏོག་ཙམ་བསྟན་པའི་བསྟན་པ་ཟེར་སོང་ན་དཔེ་བསགས་སོང་འདྲ་ཧ་གོ་གི་འདུག་བས། བསམ་བློ་ཡག་པོ་ཐོངས། བསམ་བློ་ཡག་པོ་ཐོངས། ཆོས་པ་ཟེར་མཁན་དེ་ག་རེ་བྱེད་དགོས་རེད་ཟེར་ན། སུ་དང་ཀུན་དང་མཐུན་ལ་ཀུན་ལས་ལྷག་པ་ཅིག་དགོས་རེད། གོ་སོང་ཨེ། ཀུན་དང་མཐུན་ལ་ཀུན་ལས་ལྷག་པ་ཅིག་མེད་ན་ཆོས་པའི་གྲས་ལ་འགྲོ་ལེ་མ་རེད། ཀུན་དང་མཐུན་པ་ཅིག་མེད་སོང་བ་ན་ཆོས་ལ་སྙིང་རྗེ་མེད་སོང་རེད། ཀུན་ལས་ལྷག་པ་ཅིག་མེད་སོང་བ་ཡིན་ན་དེ་ལ་ཤེས་རབ་མེད་སོང་བ་རེད། ཀུན་དང་མཐུན་པ་ཟེར་རྒྱུ་དེ་ལ་སྙིང་རྗེ་ཐུན་མོང་མ་ཡིན་པ་ཅིག་དེ་ལ་ཀུན་དང་མཐུན་པ་ཟེར་ཟེར་རེད། ཀུན་ལས་ལྷག་པ་ཟེར་ཡོང་གི་གནས་སྐབས་ན་ཡེ་ཤེས་འམ་ཤེས་རབ་ཅིག་ཡོད་རེད། དེ་སྙིང་རྗེ་དང་སྟོང་ཉིད་དང་སྙིང་རྗེ་ཟུང་དུ་འབྲེལ་བའི་ལམ་ཟེར་རྒྱུ་དེ་བསྒྲུབས་ན་འབྲས་བུ་དེ་འདྲ་ཅིག་འོང་གི་རེད། གོ་སོང་ཨེ། ཀུན་དང་མཐུན་ལ་ཀུན་ལས་ལྷག་པ་ཅིག་སྙིང་རྗེ་དེ་ཀུན་དང་མཐུན་པ་དེ་སྙིང་རྗེའི་འབྲས་བུ་རེད། ཀུན་ལས་ལྷག་པ་དེ་སྟོང་ཉིད་ཀྱི་འབྲས་བུ་རེད། སྟོང་ཉིད་ཟེར་ན་ཤེས་རབ་ཟེར་ན་དོན་གཅིག་རེད། གོ་སོང་ཨེ། ད་ང་མང་པོ་བཤད་མེད། ང་ས་ཐག་རིང་འགྲོ་དགོས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས།